དེ་རིང་སྤྱི་ཟླ་8པའི་ཚེས་5ཉིན་གྱི་སྔ་དྲོ་ཆུ་ཚོད་10དང་ཕྱེད་ཀའི་ཐོག་བཞུགས་སྒར་དུ་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་དུ། ལུགས་བསམ་མཉམ་འབྲེལ་གྱི་འགན་འཛིན་ཚོགས་པའི་ཚོགས་གཞོན་བསྟན་འཛིན་མཁས་གྲུབ་ལགས་ཁེ་ན་ཌའི་མི་སེར་ཡིན་ཡང་། འདས་པའི་ལོ་3ཙམ་ནས་ཁོང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ནང་དུ་བཅའ་སྡོད་གནང་བཞིན་ཡོད་པ་དང་། དཔྱ་ཁྲལ་འབུལ་འབབ་ཀྱང་རྒྱ་གར་ནས་འབུལ་བཞིན་ཡོད་པ་ལྟར། འདི་ལོ་བཙན་བྱོལ་བོད་མིའི་འོས་བསྡུའི་ཁྲོད་ཁོང་ལ་རྒྱ་གར་ནང་བཅའ་སྡོད་བོད་མི་གཞན་དང་མཚུངས་པའི་འོས་བསྡུའི་ཐོབ་ཐང་སྤྲད་མེད་པའི་གནད་དོན་དང་འབྲེལ་ནས། ཁ་མཆུ་ཨང་203པའི་ཐོག་གྱོད་ཡ་ཕྱོགས་གཉིས་ནས་ངེས་གཏན་བཟོ་རྒྱུའི་ཆེད་ཐོག་མའི་ཉན་ཞིབ་ལས་རིམ་ཚོགས་གནང་སོང་། དེ་ཡང་ཁ་མཆུ་ཨང་203པ་དང་འབྲེལ་ཁྲིམས་དོན་གསལ་བཟོས་ཀྱི་ཉན་ཞིབ་ལས་རིམ་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དབུས་པའི་ཁྲིམས་ཞིབ་པ་རྣམ་པ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་བྱེད་རྣམ་པ། གྱོད་ཡ་ཞུ་སྦྱོར་བ་བསྟན་འཛིན་མཁས་གྲུབ་ལགས་དང་ཁོང་གི་ཁྲིམས་རྩོད་པ་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པའི་ཁྲིམས་རྩོད་པ་རིན་ཆེན་དབང་རྒྱལ་ལགས་དང་བསྟན་འཛིན་ཡར་རྒྱས་ལགས། དེ་བཞིན་གྱོད་ཡ་རྩོད་ལེན་པ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་དང་གཞན་ཡང་ཟུར་ཉན་པ་དང་གསར་འགོད་པ་བཅས་ཕེབས་གནང་འདུག་སྐབས་དེར་ཞུ་སྦྱོར་བ་བསྟན་འཛིན་མཁས་གྲུབ་ལགས་ཀྱི་ཁྲིམས་རྩོད་པ་རིན་ཆེན་དབང་རྒྱལ་ལགས་ཀྱིས། ལུགས་བསམ་མཉམ་འབྲེལ་གྱི་འགན་འཛིན་ཚོགས་པའི་ཚོགས་གཞོན་བསྟན་འཛིན་མཁས་གྲུབ་ལགས་རྩ་བའི་ཁེ་ན་ཌའི་མི་སེར་ཡིན་ཡང་། འདས་པའི་ལོ་3ཙམ་ནས་ཁོང་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་དྲུག་པ་སྟེ། ཡུལ་ཁྲིམས་ལ་བརྩི་སྲུང་ཞུས་པའི་ཐོག་ནས་Overseas Citizenship of India་ཞེས། ཕྱི་རྒྱལ་བ་རྒྱ་གར་གནས་སྡོད་ཆོག་པའི་ལག་འཁྱེར་ཐོག་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ནང་དུ་བཅའ་སྡོད་གནང་བཞིན་ཡོད་པ་དང་། དཔྱ་ཁྲལ་འབུལ་འབབ་ཀྱང་རྒྱ་གར་ནས་འབུལ་བཞིན་ཡོད་པ་མ་ཟད། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་དོན་ཚན་37སྤྱི་འཐུས་ཀྱི་འོས་ཆོས་དང་འབྲེལ་བའི་དོན་ཚན་སྒྲིག་འགལ་བྱུང་གི་མེད་པས། བཅའ་ཁྲིམས་དོན་ཚན་11འོས་བསྡུ་དང་འོས་གཞིའི་ཐོབ་ཐང་འོག་རྒྱ་གར་ནང་བཅའ་སྡོད་བོད་མི་གཞན་དང་མཚུངས་པའི་འོས་བསྡུའི་ཐོབ་ཐང་སྤྲད་མེད་པའི་གནད་དོན་དང་འབྲེལ་ནས་ཁ་མཆུ་དེ་ཉིད་གཏུགས་ཡོད་པ་གསུངས་སོང་། མ་ཟད་2026ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྤྱི་ཡོངས་གྲུབ་ཟིན་པའི་གནས་སྟངས་དབང་གིས། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཞུ་སྦྱོར་བ་བསྟན་འཛིན་མཁས་གྲུབ་ལགས་སུ་འདི་ལོའི་སྲིད་སྤྱི་གཉིས་ཀྱི་འོས་གཞིར་བཞེངས་རྒྱུའི་གོ་སྐབས་དམིགས་བསལ་སྤྲོད་ཐུབ་ཀྱི་མེད་ཀྱང་། དེང་སྐབས་ཕྱི་རྒྱལ་ནས་ཚུར་རྒྱ་གར་ནང་ཕྱིར་ལོག་གནང་མཁན་བོད་མི་མི་ཉུང་བ་ཞིག་བྱུང་གི་ཡོད་པས། སླད་མར་ཁོང་རྣམས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་ནང་མཉམ་ཞུགས་གནང་རྒྱུའི་གོ་སྐབས་འཐུས་ཚང་ཡོང་ཕྱིར། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་གཉིས་ཀར་བསྐྱར་བཅོས་འགྲོ་དགོས་པ་དང་། ཞུ་རྩའི་ནང་གསེས་གནས་སྡོད་ཞེས་གཞི་གང་ལ་ངོས་འཛིན་དགོས་མིན་བཅའ་ཁྲིམས་ཀྱི་འགྲེལ་བཤད་ཁ་གསལ་གནང་སྐྱོང་ཡོང་བའི་ཞུ་སྐུལ་གནང་ཡོད་པ་གསུངས་སོང་། རྩ་བའི་འདི་རེད། ད་ལྟ་རྣམ་པ་ཚོ་ད་ལྟ་འདི་ཉན་ཞིབ་ལ་བཅར་ཡོད་དུས་ཚང་མ་གསན་ཡོད་རེད་བ། གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ད་ལྟ་དེ་ཞུ་སྦྱོར་བ་གི་ངོས་ནས་གཙོ་བོ་ད་ལྟ་དེ་ཁྲིམས་གཏུག་བྱེད་ཡ་དེ། ཁྲིམས་གཏུག་བྱེད་ཡ་དེ་ཁོ་རང་གི་མི་སེར་གྱི་འགན་ཅིག་འཁྱེར་ནས། ཨ་ནི་ད་ལྟ་དེ་ང་ཚོ་བཅའ་ཁྲིམས་ནང་ལོགས་ལ་ཡ་གནད་དོན་རིགས་གཅིག་གཙང་མ་མེད་པ་སོང་ཙང་། དེ་གཙང་མ་བཟོ་ཡ་གི་ཆེད་དུ་ཁྲིམས་དང་སྒྲིག་གཞིའི་ཆ་རྐྱེན་གྱི་འོག་ནས། མ་འོངས་པ་ལ་ཨ་ནི་ད་ལྟ་དེ་ཕྱི་རྒྱལ་ལ་གང་ལ་གང་འཚམ་ཅིག་གནས་སྡོད་བྱས་པ་བྱས། ཨ་ནི་ཕྱིས་སུ་རྒྱ་གར་ནང་ལོགས་ལ་ཡ་ཕྱིར་ལོག་བྱས་ནས་ཨ་ནི་གནས་སྡོད་བྱས་པ་ཡིན་ན། འདི་གི་ཆ་རྐྱེན་གྱི་ཁྲིམས་དང་གཙོ་ཆེ་ཤོས་བཅའ་ཁྲིམས་དང་ཨ་ནི་འོས་བསྡུའི་སྒྲིག་གཞི་གི་ཐོག་ནས་མ་འོངས་པ་ལ་ཨ་ནི་ཁྲིམས་སྒྲིག་གི་ཆ་རྐྱེན་འོག་ལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡིན་པ་ཡིན་ན་འདྲ་འདུག་ད་ནང་བཞིན་གྱི་སྤྱི་པའི་གི་རྩ་དོན་ཐོག་ལ་ཡ་ཨ་ནི་ནུས་པ་མཉམ་སྤུངས་བྱེད་ཡ་དང་ཁུར་འགན་བཞེས་ཡ། བཅའ་ཁྲིམས་དོན་ཚན་13དེ་ལག་བསྟར་བྱེད་ཡ་གི་ཨ་ནི་འགན་བཞེས་ཡ་གི་ཆེད་དུ་རེད་བ། ཨ་ནི་ད་ལྟ་ཁོ་རང་གཙོ་བོ་སྤྱི་འཐུས་ལ་བཞེངས་ཡ་གི་དགོངས་པ་བཞེས་ཡོད་རེད། འདི་ཡིན་པ་སོང་ཙང་འདི་གི་གནད་དོན་གྱི་ཐོག་ནས་བཞེངས་ཐུབ་དང་མ་ཐུབ་ཀྱི་གནས་བབ་ཅིག་ཆགས་ཡོད་སོང་ཙང་། ད་ལན་དེ་ཆེས་མཐོའི་ཁྲིམས་ཞིབ་ཀྱི་ནང་ལོགས་ལ་ཡ་མ་འོངས་པ་ལ་འདི་གནད་དོན་རིགས་འདི་གའི་འདི་ཚོ་ལ་ཡ་ནི་གོ་སྐབས་ཡོད་དང་མེད་གནས་བབ་ཅིག་དང་། གལ་སྲིད་གོ་སྐབས་ཡོད་པ་ཡིན་ན་ཁྲིམས་སྒྲིག་ཆ་རྐྱེན་ག་འདྲ་ཞིག་གིས་བསྐྲུན་དགོས་ཀྱི་ཡོད་མེད་འདི་ཚོའི་གནད་དོན་ཐོག་ལ་རེད་ལགས། གཙོ་ཆེ་ཤོས་འདི་རེད། ད་ལྟ་གྱོད་གཞི་ཁོ་རང་རེད་བ། གནད་ཆེ་བའི་ཁྲིམས་དོན་རེད། ད་གནད་ཆེ་བའི་ཁྲིམས་དོན་ལབ་དུས་སྐབས་སུ་ད་ལྟ་འདི་ལ་གནས་སྡོད་ཟེར་ཡ་ཚིག་འདི་གི་འགྲེལ་བཤད་གཙང་མ་ཅིག་མེད་པ་སོང་ཙང་། འདི་གི་འགྲེལ་བཤད་འདི་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་འདི་གི་ད་ནང་དོན་ག་འདྲས་ཅིག་རྟོགས་དགོས་ཀྱི་ཡོད་མེད་འདི་གའི་ཐོག་ལ་ཡ་ད་ང་ཚོས་ཀྱི་ཞུ་ཚབ་ཕུལ་དགོས་པའི་རྒྱུ་མཚན་གཅིག་འདི་ཆགས་བསྡད་ཡོད་རེད། ན་གྱོད་དོན་གྱི་ཐོག་ལ་གྱོད་དོན་འདི་ཁ་གསལ་པོ་ཞུ་རེད། ད་ལྟ་ཞུ་སྦྱོར་བ་དོན་དག་ཁོ་རང་ལ་ཡང་གོ་སྐབས་འདི་རག་མེད་པ་སོང་ཙང་། མ་འོངས་པ་ལ་བོད་པའི་རྩ་དོན་གྱི་ཆེད་དུ་སུ་ཅིག་ཞབས་འདེགས་ཞུ་ཡས་ཀྱི་འདོད་པ་ཡོད་པ་ཡིན་ན་འདི་ཚོའི་ཐོག་ལ་ཡང་ཞབས་འདེགས་ཞུ་ཡས་ཀྱི་ཁྲིམས་སྒྲིག་གི་ཆ་རྐྱེན་སྒྲུབ་ཐུབ་ཡས་ཀྱི་ཆེད་དུ་རེད། དེ་བཞིན་སྐབས་དེར་རྩོད་ལེན་པ་དབུས་འོས་བསྡུ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་ཞུ་སྦྱོར་བ་བསྟན་འཛིན་མཁས་གྲུབ་ལགས་ཕྱི་རྒྱལ་བ་རྒྱ་གར་གནས་སྡོད་ཆོག་པའི་ལག་འཁྱེར་ཐོག་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་གནས་སྡོད་གནང་བཞིན་ཡོད་ན་ཡང་། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་དོན་ཚན་22ནང་གསེས་ས་གནས་དེར་གཏན་འཇགས་གནས་སྡོད་འོག་ས་གནས་གཞན་ནས་གནས་སྤོ་བྱས་པ་གང་ཞིག་ཀ་ས་གནས་སུ་ལོ་ཧྲིལ་པོ་5ཡས་བསྡད་ཟིན་པ། ཁ། གཞིས་ཁོངས་སྔ་མའི་ཐོབ་སྐལ་བློས་བཏང་ཟིན་པ། གསུམ་པ། གཉེན་སྒྲིག་བག་ལེན་གྱི་ལམ་ནས་ལུགས་མཐུན་གནས་སྤོ་བྱས་པ་ཞེས་འཁོད་ཡོད་ཀྱང་། ཞུ་སྦྱོར་བ་བསྟན་འཛིན་མཁས་གྲུབ་ལགས་རྒྱ་གར་གནས་སྡོད་གནང་ནས་ལོ་3ལྷག་མ་གཏོགས་འགྲོ་མེད་པ་དང་། ལྷག་པར་རྒྱ་གར་གནས་བཞུགས་གནང་བའི་རིང་ཁོང་ནས་ཁེ་ན་ཌའི་མི་སེར་གྱི་ཐོབ་ཐང་ཕྱིར་སློག་གནང་རྒྱུའི་འབད་བརྩོན་གང་ཡང་གནང་མེད་པའི་ཐོག་སྤྱི་ལོ་2022ལོ་ནས་བཟུང་ཁུལ་དེར་ཐེངས་མང་ཕེབས་ཡོད་པ་གསུངས་ཏེ། ཆ་རྐྱེན་དེ་དག་རྐྱེན་པས་དབུས་འོས་བསྡུ་ལས་ཁང་ནས་དེ་འབྲེལ་ཐག་གཅོད་གནང་ཡོད་པ་གསུངས་སོང་། མ་ཟད་ཁོང་གིས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་ནང་གསེས་སྤྱི་འཐུས་ཀྱི་འོས་ཆོས་དང་འབྲེལ་བའི་དོན་ཚན་ཁག་ལུང་འདྲེན་ཐོག་ནས། ད་བར་ཕྱི་རྒྱལ་མི་སེར་ཡིན་པ་བོད་མི་རྒྱ་གར་ནང་གནས་སྡོད་བྱེད་མཁན་རྣམས་ནས་སྤྱི་འཐུས་བཞེངས་པ་བྱུང་མེད་པ་གསལ་སྟོན་དང་སྦྲགས། ཞུ་སྦྱོར་བའི་ཞུ་རྩའི་ནང་དོན་རྣམས་ལག་བསྟར་ཡོང་བར་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་། འོས་བསྡུ་སྒྲིག་གཞིའི་བསྐྱར་བཅོས་མ་ཕྱིན་བར་གནང་ཐབས་མེད་སྟབས། དངོས་བདེན་ལ་ཐུགས་ཞིབ་ཀྱིས་ཁ་མཆུ་དེ་བཞིན་བཙན་བྱོལ་བོད་མིའི་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་དོན་ཚན་31ནང་། ཞུ་སྦྱོར་ཐོག་རྩོད་ལེན་པའི་ཞུ་སྐུལ་ནང་གསེས་ཀ་པའི་དགོངས་དོན་ཁ་མཆུ་དེ། ངོ་ཤེས་རྩིས་མེད་གནང་སྐྱོང་ཡོང་བའི་ཞུ་སྐུལ་གནང་སོང་། ད་རིང་རྩོད་ལེན་གནང་དགོས་གཙོ་བོ་དེ་ག་རེ་ཡིན་མིན་འདི་སྒང་ལ་ཡིན་ཁྲིམས་གཏུག་བྱེད། ད་ད་ལྟ་སྤྱི་བཏང་འགྲོ་བསྡད་ར་ཁ་མཆུ་འགྲོ་བསྡད་ར་ཁ་མཆུ་ཨང་23་དེ་ཆགས་བསྡད་ཡོད་རེད། དོ་བདག་གི་ཨ་ནི་འོས་བསྡུའི་ཐོབ་ཐང་ཐོག་ལ་ད་ང་ཚོའི་ངོས་ནས་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ཐོག་ནས་འགྲོ་ས་མི་འདུག་ཟེར་བྱས་རྗེས་ལམ་སྟོན་འདི་ཞུས་རེད། དོ་བདག་ངོས་ནས་ཨ་ནི་འདི་གཅིག་ཏག་ཏག་བསྡད་ཀྱི་མི་འདུག་ཟེར་བྱས་རྗེས་ཨ་ནི་ད་བཅའ་ཁྲིམས་ཀྱི་འགྲེལ་བཤད་ཚིག་གི་འགྲེལ་བཤད་འདྲ་བོ་ཅིག་ཐོག་ནས་ད་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ནམ་རྒྱུན་འགན་འདི་ད་བཅའ་ཁྲིམས་འགྲེལ་བཤད་སྐྱོན་ཡ་འདི་རེད་བ། དེ་ཡིན་དུས་ད་ལྟ་ང་ཚོ་འདུག་སེ་འགྲོ་བསྡད་ར་ང་ཚོ་ངོས་ནས་གསལ་བཤད་ཆེ་བའི་ཆ་ཚང་འདྲ་བོ་ཞུས་ཡིན་ཞུ་ཡིན་ལགས། གསལ་བཤད་གཙོ་བོ་གནང་དགོས་ཀྱི་ད་གནད་དོན་མང་པོ་ཅིག་འདུག་ཨ་ལ། འདི་ནང་ལོགས་ནས་གནད་དོན་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད། ད་རིང་གསལ་བཤད་འདི་ནང་ལོགས་ནས། ད་ཞུ་སྦྱོར་བ་ངོས་ནས་གནད་དོན་གཙོ་བོ་འདི་གནས་སྡོད་ཟེར་ཡ་ཚིག་འདི་ལ་ཨ་ནི་ཁོ་རང་གི་འགྲེལ་བཤད་ད་གོ་བ་ལེན་ཕྱོགས་གཅིག་རེད། ང་ཚོའི་ངོས་ནས་ད་ལྟ་བར་དུ་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ཨ་ནི་ལམ་ལུགས་ཐོག་ནས་ཨ་ནི་འགྲེལ་བཤད་ཅིག་ད་ང་ཚོ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཞུས་པ་ཡིན་ཞུ་ཡ་ལགས། ཨ་ནི་ད་ལྟ་རྣམ་པ་ཚོས་ཀྱིས་འདི་ནང་ལོགས་ལ་ཁ་མཆུ་ཨང་23་དང་འབྲེལ་ནས་ཨ་ཅིག་ད་ལྟ་བསྟན་འཛིན་མཁས་གྲུབ་དོ་བདག་ཁོ་རང་ལ་ཡ་ཅིག་གཙོ་བོ་འོས་གཞི་བཞེངས་ཡ་གི་ཐོབ་ཐང་སྤྲད་མ་ཐུབ་པའི་གི་རྒྱུ་མཚན་དེ་ཁོ་རང་རང་བཙན་ལག་དེབ་ད་དཔྱ་ཁྲལ་གྱི་འབུལ་འབབ་དེ་ཨ་ནི་སྦེལ་ཀོབ་ལ་ཆགས་ཀྱི་ཡོད་པ་དང་ཁོ་རང་ཕ་གི་ལ་ཡ་ལོ་3་ནས་ཕ་གིར་བཅའ་བཞུགས་གནང་གི་ཡོད་པ་དེ་འདྲས་ཀྱི་ཐོག་ནས་ཡིན་ན་ཡང་ན་OCR་གི་ཐོག་ནས་ཡིན་ན་འདི་སྒང་ལ་ཡ་གསལ་བཤད་ཅིག་གནང་ཤེ་ན། ད་ད་ལྟ་ང་ཚོ་གི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ནང་ལོགས་ལ་གནས་སྡོད་ཟེར་དུས་ཙམ་པ་ལ་ཡ་ད་སྤྱིར་བཏང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཚང་མ་གི་དོ་བདག་གནས་སྡོད་ཟེར་བྱས་ཚིག་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། གནས་སྡོད་ཡོད་རེད། གཏན་སྡོད་མི་མང་ཡོད་རེད། རང་ཁོངས་མི་མང་ཡོད་རེད། འདི་ཆ་ཚང་གོ་བ་དེ་ག་འདྲ་གཏན་སྡོད་མི་མང་རང་རེད། ས་གནས་ཀྱི་ཁྱབ་ཁོངས་འོག་ལ་ཡོད་པའི་མི་མང་ཞིག་དེ་ཡིན་དུས་ང་ཚོ་འདི་ལྟོས་ཡིན་དུས་ཙམ་པ་འོས་བསྡུ་སྒྲིག་གཞི་དོན་ཚན་མང་པོ་ཅིག་ཡོད་རེད། འདི་ནང་ལ་འདི་གི་ཐོག་ནས་གོ་བ་ཅིག་ལེན་པའི་ཐོག་ནས་འདི་ཆ་རྐྱེན་ཚང་གི་མི་འདུག་ཞུས་ཡོད་རེད་ལགས། ད་ད་ལྟའི་ཆ་ནས་ང་ཚོའི་ངོས་ནས་ད་དབུས་འོས་བསྡུ་ལས་ཁང་ལ་འགན་དབང་དང་ཆ་རྐྱེན་འདི་ད་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་གཞིར་བཟུང་ཕྱག་ལས་གནང་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་བཅའ་ཁྲིམས་ནང་གསལ་པོ་ཞུ་གི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་སྲིད་བྱུས་གཞིར་བཟུང་ལག་བསྟར་གནང་དགོས་རེད་ཟེར་བྱས་འདི་བལྟས་པས་ན་ང་ཚོ་ཕུད་ཐུབ་ཡ་ཡོད་མ་རེད། ཡིན་མིན་ནས་ད་ལྟའི་ང་རང་ཚོ་བཀའ་འདྲི་ཞུས་པ་ནང་བཞིན་དངོས་ཡོད་གནས་ཚུལ་སྤྱི་ཚོགས་ནང་ལ་ཡང་འགྱུར་བ་ཆེན་པོ་ཞིག་འགྲོ་ཡོང་དུས་འདི་ལ་དཔག་པའི་ཐོག་ནས་ཨ་ནི་ཡང་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ལ་བསྐྱར་བཅོས་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ང་ཚོ་ངོས་ནས་ཡིན་མིན་ནས་དེ་སྔ་ཡིན་མིན་ནས་འཆར་འབུལ་མང་པོ་འདི་ཕུལ་ཡོད། ད་ལྟ་ཡིན་ནའི་ད་དུས་ཀྱི་འགྱུར་བ་དང་གནས་སྟངས་འགྱུར་བ་ཐོག་ནས་ང་ཚོ་འཆར་འབུལ་ཞུ་ཡ་འཆར་གཞི་ཡོད་ཞུ་ཡ་ལགས།